ཡ་ལགས་སོ། དེ་རིང་འདི་ཨོ་ཕི་སི་ནང་ཇི་ནོ་སྒེར་ཇི་ནོ་ཨོ་ཕི་སི་དཀའ་ངལ་ཞིག་དེ་ཤར་འོང་གི་རང་དེ། དེ་ཤར་འོང་དེ་ལས་ཀ་ཏག་ཏག་ཅིག་དེ་མེད་པ་བཟོ་ཡ་དེ་རེད། ཨོབ་ཤོན་ནང་ལ་འགྲོ། ནས་ཇེ་ནེ་རལ་ནང་ལ་འགྲོ། དེ་ནེམ། ཨོ་དེ་ནི་མར་འགྲོ་ད་མར་མར་མར། མར་ཕེབས། ཨོ་ཧེ་དེ་ཡ་མར་འགྲོ་ད། ཨོ་དེ་དོ་ཨི་ན་བལ་ཅིག་ལ་ཡ་ཅིག་དོ་དེ་རྟགས་དེ་ལེན་ཞུ། དེ་རྟགས་དེ་ལེན་ཨོ་ཁེ་ཞུ། ད་རེ་ཇི་སི་ཊར་ཅིག་ཡིན་པའི་ལབ་ད་ཅིག་ཡིན་ཨོ་ཁེ་ཅིག་ཡང་ནི་ཨོ་ཁེ་ལ་ཤོག་ད་ག་རེ་ནི་ལི་ལྷག་པའི་ད་དེ་སེ། ཨོ་དེ་མ་སེ་ད་སྒོ་གསར་པ་ཤེས་པ། ཨོ་དེ་ད། ད་ཡོད་མ་རེད་དེ། དེ་དཀའ་ངལ་སེལ་ཚར་རེད་ད། བཀྲ་ཤིས་བདེ་ལེགས།